ཡ། ད་རིང་ང་ཚོས་འདི་སློབ་ཚན། རིགས་ལམ་ཡིན་ད། ད་ད་ལྟ་ངས་འདི་ནས་མར་བྱས་ནས་སློབ་ཕྲུག་ཚོ་ལ་ཡ། སློབ་ཕྲུག་ཚོས་གཟིགས་ན་འགྲིག་གི་རེད། ཚན་རིག་རྒན་ལགས་ཀྱིས་གཟིགས་ན་འགྲིག་གི་རེད། སྐད་ཡིག་རྒན་ལགས་ཀྱིས་གཟིགས་གནང་ན་འགྲིག་གི་རེད། ད་ཅིག་གི་ཚང་མས་གཟིགས་གནང་ན་འགྲིག་གི་རེད་བ། དེ་རིང་ངས་འདི་ནས་མར་རིགས་ལམ་འདི་གི་འདི་མར་ཞུ་གི་ཡིན། ད་རིགས་ལམ་གྱི་ནང་ལོགས་ལ་ནམ་རྒྱུན་ང་ཚོས་ཡོད་ན་མེད་ན་འདི་གི་འདི་ཅིག་གི་ངོ་འཕྲོད་པ་ཞིག་དགོས་རེད་བ། མུ་གསུམ་མུ་བཞི་དོན་གཅིག་འགལ་བ། ད་རིང་ངས་འདི་ནས་མར་འདི་གི་འདི་རིགས་པའི་འགྲོས་ག་འདྲས་ཡིན་མིན་འོ་འདི་མར་ཞུ་གི་ཡིན། བྱས་ཙང་། ད་ཡང་འདི་འདྲའི་གཞུང་མེད་ད་ངས་ལ། རིགས་ལམ་ག་འདྲས་སེ་བྱུང་རེད། གཞུང་ག་ནས་འཕྲོས་རེད་ཟེར་ནས་སྐད་ཆ་མང་པོ་བྱས་ཡོད་རེད་བ། སློབ་ཚན་ག་རེ་ག་རེ་ནས་ཁོ་རའི་རྒྱབ་ལྗོངས་ཀྱི་གནས་ཚུལ་རེ་རེ་ཡོད་རེད་བ། དེ་ཚོ་ཕར་བཞག་བྱས་ནས་སློབ་ཚན་དངོས་གཞི་ཁོ་རང་ལ་མར་ལམ་རྒྱག་མར་དེ་ནས་མར་འགྲོ་བཞག་གི་ཡིན་ད། གཞན་སློབ་ཚན་ཚང་མ་རྒྱབ་ལྗོངས་རེ་རེ་ཡོད་རེད་བ། ད་མུ་གསུམ་མུ་བཞི་དོན་གཅིག་འགལ་བ། རེད་བ། འདི་གས་འདི། འདི། སློབ་ཚན་ག་རེ་འདྲ་ཅིག་ཡིན་པ་ཡིན་ནའི་ལས། ཆོས་ཐ་དད་པ་གཉིས་ཀྱི་བར་དུ་ལ་ཁྱད་པར་ཕྱེ་དགོས་རེད། དེའི་ཐ་དད་པ་གཉིས་ཀྱི་བར་དུ་ཁྱད་པར་ཕྱེ་བའི་སྐབས་ལ་ཡ། དབྱེ་བ་འབྱེད་པའི་སྐབས་ལ་ཡ། འདི་གས་འདི་མ་གཏོགས་འགྲོ་ས་ཡོད་མ་རེད། ཡང་ན་ཁོ་གཉིས་བར་དུ་ལ་ཡ་མུ་གསུམ་གྲུབ་ཀྱི་རེད། ཡང་ན་མུ་བཞི་ཡོང་གི་རེད། ཡང་ན་དོན་གཅིག་ཡོང་གི་རེད། ཡང་ན་འགལ་བ་གྲུབ་འགྲོ་གི་རེད། བྱས་ཙང་། འདུག་ལབ་དུས་ཙམ་པ་ལ་ཡ། ག་འདྲས་ཅིག་ལ་མུ་གསུམ་གྲུབ་ཟེར་གྱི་རེད། མུ་གསུམ་གྲུབ་ཀྱི་རེད་པས། ག་འདྲས་ཅིག་ལ་མུ་གསུམ་རེད། འོ་འདི། དང་པོ་ངས་མུ་གསུམ་འདི་ཞུ་གི་ཡིན་ད། ད་ང་ཚོས་ཅིག་གི་མ། གཞི་གཅིག་ལ་སྦྱར་ནས་ལབ་དགོས་རེད་བ། ད་ལྟ་ང་ཚོས་མ་ནས་ཡ། མཚན་ཉིད་ལྟ་སའི་གི་གྲྭ་ཚང་འདི་ཚོ་ཡིན་པ་ཡིན་ན་དང་པོ་མ་ནས་ཡ། བསྡུས་གྲྭ་བྱས་ཁ་དོག་དཀར་པོ་ནས་ཡར་སྦྱང་གནང་གི་རེད་བ། གདན་ས་ཁག་ནང་ལ་ཡིན་ན་མ་ནས་བསྡུས་གྲྭ་ནས་བསྡུས་གྲྭ་ཡར་སྦྱང་དུས་ཁ་དོག་དཀར་པོ་ལ་ཡར་བྱས་སྦྱང་ཡོང་། བྱས་ཙང་ངས་ཁ་དོག་སྒང་ལ་སྦྱར་ནས་བསླབ་ནའི་འགྲིག་གི་རེད། ཡང་ངས་ནམ་རྒྱུན་སྤུ་གུ་དེ་ཚོ་ལ་ཡ་དེབ་དང་སྨྱུ་གུ་སྒང་ལ་སྦྱར་ནས་བསླབ་ཀྱི་ཡོད་རེད། དང་པོ་ང་ཚོས་མུ་གསུམ་ཟེར་མཁན་དེ་ག་འདྲས་གྲུབ་རེད་ཟེར་དུས། ངས་དེ་ཟེར་ཡ་རྣམ་པ་ཚོས་དེ་དཔེར་ན་འདི་འདྲ་པོ་བྱས་ན། ཡི་གེ་ཆེ་བྱས་ན་མཐོང་གི་རེད་བ། དེ་གཅིག་གི་སྒང་ནས་བསླབ་བྱས་ནི་ཚང་མའི་སྒང་ནས་ཚང་མ་རིག་པ་མཁྱེན་པ་གནང་དགོས་རེད་ད། དེ་སྔོན་པོ་རེད་བ། དེ་ཁ་དོག་བྱས། ཡ། དེ་སྔོན་པོ་བྱས་ཕ་གི་ཁ་དོག་རེད་ད། ད་སྔོན་ལ་ཡ། འདི། སྔོན་པོ་དེ་ཁ་དོག་རེད་པས་ཟེར་ལབ་ན། སྔོན་པོ་ཁ་དོག་རེད་བ། ཡིན་ནའི་ལས། ཁ་དོག་དེ་སྔོན་པོ་རེད་པས་ཟེར་ན། ཨ་ནི། ཁ་དོག་དེ་སྔོན་པོ་མ་རེད་བ། སྔོན་པོ་དེ་ཁ་དོག་རེད་མ་གཏོགས་ཁ་དོག་སྔོན་པོ་མ་རེད། དེ་མ་ཡིན་པ་སོང་ཙང་། ད་སྔོན་པོ་ཁ་དོག་རེད། ཁ་དོག་སྔོན་པོ་མ་རེད། ད་ཁོ་གཉིས་ཁྱད་པར་ག་རེ་ཆགས་པ་རེད་པས་ཟེར་དུས། རེད་བ། དེས་མ་ཚད། སྔོན་པོ་ཡིན་ན་ཁ་དོག་ཡིན་དགོས་ཀྱི་ཡོད་རེད། རེད་བ། སྔོན་པོ་ཡིན་ན་ཁ་དོག་ཡིན་དགོས་ཀྱི་ཡོད་རེད། ད་གིན་སྔོན་པོ་ཁ་དོག་ཡིན་རེད་བ། སྔོན་པོ་ཁ་དོག་ཡིན་པས་མ་ཚད། སྔོན་པོ་ཡིན་ན་ཁ་དོག་ཡིན་པས་ཁྱབ་འགྲོ་གི་ཡོད་རེད། ད་ཁ་དོག་སྔོན་པོ་མ་རེད་བ། མ་རེད་དེ། ཁ་དོག་ཡིན་ན་སྔོན་པོ་མ་ཡིན་པས་ཁྱབ་ཀྱི་རེད་པས་ཟེར་ན་དེའི་ཁྱབ་པ་ཡོད་མ་རེད། ཅི་ཟེར་ད། ག་རེ། གཅིག་ཡིན་ན་གཅིག་ཡིན་པས་ཁྱབ། གཅིག་ཡིན་ན་གཅིག་ཡིན་པས་མ་ཁྱབ་ན་དེ་མུ་གསུམ་གྲུབ་འགྲོ་གི་རེད་བ། ད་སྤྱིར་བཏང་མུ་གསུམ་ཞེས་པའི་གསུམ་དེ་ག་རེ་རེད་པས་ཟེར་ན། ཁོ་གཉིས་གཉིས་ཀ་ཡིན་པའི་མུ་གཅིག་སླེབས་ཡོང་གི་རེད། སྔོན་པོ་དང་ཁ་དོག་གཉིས་ཀ་ཡིན་པའི་མུ་གཅིག་སླེབས་ཀྱི་རེད་བ། ཁོ་གཉིས་གཉིས་ཀ་ཡིན་པའི་མུ་དེ་ག་རེ་རེད་པས་ཟེར་ན། དཔེར་ན་ནམ་མཁའ་སྔོན་པོའི་ཁ་དོག་དེ་ཁོ་གཉིས་གཉིས་ཀ་ཡིན་པའི་མུ་དེ་རེད་བ། ད་གཅིག་ཡིན་ལ་གཅིག་མ་ཡིན་པའི་མུ་གཅིག་སླེབས་ཀྱི་རེད། ཁ་དོག་ཡིན་ལ་སྔོན་པོ་མ་ཡིན་པའི་མུ་གཅིག་སླེབས་ཀྱི་རེད། འདི་དམར་པོ་ཆགས་ཀྱི་རེད་བ། ད་མུ་གཅིག་ག་རེ་བཞག་གི་ཡིན་པས་ཟེར་ན། གང་ལ་གང་གིས་ཁྱབ་པ་རེད་པས། ག་རེ་ཡིན་ན་ག་རེ་ཡིན་པས་ཁྱབ་པ་རེད་པས་ཟེར་དུས་ཨ་ནི་མུ་གཅིག་སླེབས་པར་སྔོན་པོ་ཡིན་ན་ཁ་དོག་ཡིན་པས་ཁྱབ་ཕྱིན་པ་རེད། བྱས་ཙང་སྔོན་པོ་དང་ཁ་དོག་ལ་ཡ་མུ་གསུམ་གྲུབ་པ་རེད། མཁྱེན་སོང་ང་། ད་མུ་གསུམ་གྲུབ་ཟེར་དུས་གཞན་པ་གལ་ཆེ་གི་མ་རེད། གཅིག་ཡིན་ན་གཅིག་ཡིན་པས་ཁྱབ། གཅིག་ཡིན་ན་གཅིག་ཡིན་པས་མ་ཁྱབ་ན། མུ་གསུམ་རེད་ཅེས་བྱས་ཐག་བཅད་བཞག་ན་འགྲིག་གོ། དེ་སྔོན་པོ་དང་ཁ་དོག་ལ་ཡ་མུ་གསུམ་གྲུབ་སོང་ད། སྔོན་པོ་དང་ཁ་དོག་ལ་མུ་གསུམ། ད་རྟགས་གསལ་ག་འདྲས་བཏང་གི་རེད་པས་ཟེར་ན། སྔོན་པོ་ཡིན་ན་ཁ་དོག་ཡིན་པས་ཁྱབ་པར་ཐལ་ཟེར་ན་འདོད། རེད་བ། ཨ་ནི་ཁ་དོག་ཡིན་ན་སྔོན་པོ་ཡིན་པས་ཁྱབ་ཀྱི་རེད་པས་ཟེར་ན་ཁྱབ་ཀྱི་མ་རེད། ད་འོ་ན་ཁ་དོག་ཡིན་ན་སྔོན་པོ་མ་ཡིན་པས་ཁྱབ་ཀྱི་རེད་པས་ཟེར་ན་མ་ཡིན་པས་ཁྱབ་པ་ཡོད་མ་རེད། རེད་བ། ཁ་དོག་ཡིན་ན་སྔོན་པོ་ཡིན་པས་མ་ཁྱབ་རེད། ཁ་དོག་ཡིན་ན་སྔོན་པོ་མ་ཡིན་པས་མ་ཁྱབ་རེད། བྱས་ཙང་། ད་སྔོན་པོ་ཡིན་ན་ཁ་དོག་ཡིན་པས་ཁྱབ། ཁ་དོག་ཡིན་ན་སྔོན་པོ་ཡིན་པས་མ་ཁྱབ་རེད། བྱས་ཙང་གཅིག་ཡིན་ན་གཅིག་ཡིན་པས་ཁྱབ། གཅིག་ཡིན་ན་གཅིག་ཡིན་མ་ཁྱབ་ན་མུ་གསུམ་གྲུབ་འགྲོ་གི་རེད། ཁོ་རང་བཞིན་གྱིས་མུ་གསུམ་གྲུབ་འགྲོ་གི་རེད་བ། འོ་འདུག་སེ་བྱས། ད་མུ་བཞི་ཟེར་ཡ་དེ་ག་རེ། མུ་བཞི་ཟེར་ཡ་དེ་རེད་བ། མུ་བཞི་ཟེར་ཡ་དེ། འདི་ཡིན། འདི་མ་ཡིན། འདི་ཡིན། འདི་མ་ཡིན། གཉིས་ཀ་ཡིན། གཉིས་ཀ་མ་ཡིན། འདུག་སེ་ཡོད་ན་མུ་བཞི་རེད། རེད་བ། གཅིག་འདི་ཡིན། གཅིག་འདི་མ་ཡིན། གཅིག་འདི་ཡིན། གཅིག་འདི་མ་ཡིན། གཉིས་ཀ་ཡིན། གཉིས་ཀ་མ་ཡིན། འདུག་སེ་གྲུབ་ཀྱི་འདུག་ན་མུ་བཞི་རེད། དཔེར་ན་ད་གིན་ཁོ་གཉིས་ལ་ཡང་མུ་བཞི་གྲུབ་ཤེས་ཡོད་མ་རེད། སྔོན་པོ་དང་ཁ་དོག་གཉིས་ལ། ག་རེ་བས་ཟེར་ན། སྔོན་པོ་ཡིན། ཁ་དོག་མ་ཡིན་པའི་མུ་དེ་མི་འདུག་བ། ད་ཁ་དོག་ཡིན། སྔོན་པོ་མ་ཡིན་པའི་མུ་དེ་ད་ཡོད་རེད། ད་འོ་ན་མུ་བཞི་གྲུབ་མཁན་ག་རེ་བཞག་གི་ཡིན་པ་ལབ་ན། ཡང་ཕ་ནས་ཁ་དོག་འཁྱེར་ཡོང་གི་ད། ངས་ཁ་དོག་དེ་འཁྱེར་སླེབས་ཤོག་ར། ཁ་དོག་རང་འཇགས་འཁྱེར་སླེབས་ན་ཁ་དོག་དང་མུ་བཞི་གྲུབ་མཁན་ཡོད་རེད་པས་ལབ་པ་ཡིན་ན། ང་ཚོ་ཁ་དོག་ཁ་རང་འཇགས་འཁྱེར་ཡོང་གི་ད། ད་ཁ་དོག་དང་མུ་བཞི་གྲུབ་མཁན་ཅིག་ཡོད་རེད་པས་ལབ་པ་ཡིན་ན། ཡོད་ཆོག་གི་རེད་བ། ཁ་དོག་དང་མུ་བཞི་གྲུབ་མཁན་ངས་ག་རེ་འཁྱེར་ཡོང་གི་ཡིན་པ་ཟེར་འདི་འཁྱེར་ཡོང་གི་ད། འདི། འདི། གཅིག་འདི་ཁ་དོག་དང་མུ་བཞི་རེད། ཨང་ཟེར་ན། གཅིག་ཡིན། ཁ་དོག་མ་ཡིན་པ་ཡོད་རེད། ཡོད་རེད་བ། གཅིག་ཡིན་ཁ་དོག་མ་ཡིན་པ་ཡོད་རེད། དེབ་གཅིག་ཡོད་རེད་བ། གཅིག་ཡིན་ཁ་དོག་མ་ཡིན། ད་ཁ་དོག་མ་ཡིན། གཅིག་ཡིན་པ་ཡོད་རེད་པས་ཟེར་ན། ཡོད་རེད། དཀར་པོ་དང་དམར་པོ་དེ་རེད་བ། དཀར་པོ་དང་དམར་པོ་དེ་ཁ་དོག་རེད་བ། གཅིག་མ་རེད་བ། གཅིག་ཡིན། ཁ་དོག་མ་ཡིན་པ་ཡོད་རེད་པས་ཟེར་ན་ཡོད་རེད། དེབ་གཅིག་བཞག་ན་འགྲིག་གི་རེད་བ། ད་གཅིག་དང་ཁ་དོག་གཉིས་ཀ་ཡིན་པ་ཡོད་རེད་པས་ཟེར་ན་ཡོད་རེད། སྔོན་པོ་འདི་རེད་བ། སྔོན་པོ་འདི་ཁ་དོག་རེད། གཅིག་རེད། རེད་བ། བྱས་ཙང་། ད་ཁ་དོག་ཡང་ཁ་དོག་ཀྱང་མ་ཡིན་གཅིག་ཀྱང་མ་ཡིན་པ་ཡོད་རེད་པས་ཟེར་ན་ཡོད་རེད། མི་གཉིས་འདི་ག་རེ། རེད་བ། ད་ཁོ་གཉིས་ལ་ཁྱད་པར་ག་རེ་འདུག་འདི་ཡིན། འདི་མ་ཡིན། རེད་བ། གཅིག་ཡིན་ཁ་དོག་མ་ཡིན། ཡ། གཅིག་ཡིན་ཁ་དོག་མ་ཡིན་པའི་དཔེ་མཚོན་ཅིག་བྲིས་ཀྱི་ད། གཅིག་ཡིན་ཁ་དོག་མ་ཡིན་པའི་དཔེ་མཚོན་ལ་ག་རེ་བཞག་དགོས་རེད་པས་ཟེར་ན། འདི་བྲིས་ཤོག་ར། མི་གཅིག་མི་གཅིག་འདི་ག་རེ། གཅིག་རེད། ཁ་དོག་མ་རེད་རེད་བ། ད་ཁ་དོག་ཡིན་གཅིག་མ་ཡིན་གྱི་རེད། ཨ་ལ་ང་ཚོས་དེ་སྔོན་པོ་བྲིས་ན་འགྲིག་གི་རེད་བ། འོ་ཡ། སྔོན་པོ་འདི། མ་རེད་མ་རེད་མ་རེད། སྔོན་པོ་དང་། དཀར་པོ། རེད་བ། སྔོན་པོ་དང་དཀར་པོ་དེ་ག་རེ། ཁ་དོག་རེད། གཅིག་མ་རེད། རེད་བ། སྔོན་པོ་དང་དཀར་པོ་དེ་ཁ་དོག་རེད་ད། སྔོན་པོ་དང་དཀར་པོ་གཉིས་དེ་ཁ་དོག་རེད་དེ། ཁ་དོག་རེད་པས་ཟེར་ན་རེད། གཅིག་རེད་པས་ཟེར་ན་མ་རེད་བ། མ་རེད། ད་མི་གཅིག་དེ་གཅིག་རེད་པས་ཟེར་ན་རེད། ཁ་དོག་རེད་པས་ཟེར་ན་མ་རེད་བ། བྱས་ཙང་། གཅིག་ཡིན་ཁ་དོག་མ་ཡིན་མི་གཅིག་དེ་རེད། ཁ་དོག་ཡིན་གཅིག་མ་ཡིན་སྔོན་པོ་དེ་དང་དཀར་པོ་དེ་རེད། ད་གཉིས་ཀ་ཡིན་པ་ག་རེ། ཁ་དོག་ཀྱང་ཡིན། གཅིག་ཀྱང་ཡིན་པ་དེ་སྔོན་པོ་དེ་བཞག་ན་འགྲིག་གི་རེད་བ། སྔོན་པོ་གཅིག་ཡིན། ཁ་དོག་ཡིན། ད་གཉིས་ཀ་མ་ཡིན་པ་ག་རེ། ཁ་དོག་ཀྱང་མ་ཡིན་གཅིག་ཀྱང་མ་ཡིན་པ་དེ། རེད་བ། ཨ་ནི་ག་རེ། དེབ་གཉིས་བཞག་ན་འགྲིག་གི་རེད་བ། འོ་ཡ། དེ་ལ་ཡ། ག་འདྲས་སླེབས་འདུག་གཅིག་དང་ཁ་དོག་ལ་ཡ། མུ་བཞི་སླེབས་སོང་ང་། ཁ་དོག་དང་མུ་གསུམ་གྲུབ་མཁན་ཡོད། སྔོན་པོ་དེ་བྱས། ཁ་དོག་དང་མུ་གསུམ་གྲུབ་མཁན་མང་པོ་ཡོད་རེད་ད། ད་ལྟ་ངས་སྔོན་པོ་དཔེ་མཚོན་ཙམ་ཞིག་འཁྱེར་ཡོང་པ་རེད། དཔེར་ན་གཟུགས་ཁ་དོག་དང་མུ་གསུམ་གྲུབ་ཀྱི་རེད་བ། ཁ་དོག་དང་མུ་གསུམ་གྲུབ་མཁན། གཟུགས་ཡང་ཡོད་ཆོག་གི་རེད། གཟུགས་འདི་ཁ་དོག་དང་མུ་གསུམ་རེད། གང་ཡིན་ཟེར་ན་ཁ་དོག་ཡིན་ན་གཟུགས་ཡིན་པས་ཁྱབ་པ་རེད་བ། གཅིག་ཡིན་ན་གཅིག་ཡིན་པས་ཁྱབ། གཅིག་ཡིན་ན་གཅིག་ཡིན་པས་མ་ཁྱབ་ན་མུ་གསུམ་རེད་ཞུ་ཡིན་པ། འདུག་སེ་ལབ་དུས། ཁོ་དང་མུ་གསུམ་གྲུབ། ད་ཁ་དོག་དང་མུ་བཞི་གྲུབ་མཁན་ཡོད་པས་ཟེར་ན་ཡོད་བྱས། ག་རེ་བཞག་ཟེར་ན་གཅིག་དེ་བཞག་གི་ཡིན་བྱས། གཅིག་དེ་ཁ་དོག་དང་མུ་བཞི། གཅིག་དེ་མང་ཆེ་དང་མུ་བཞི་གྲུབ་འགྲོ་གི་རེད། གཅིག་དང་དེབ་ལ་མུ་བཞི། ཨ་ནི་ག་རེ། གཅིག་དང་དེབ་ལ་མུ་བཞི་ཡོད་མ་སོང་ད་དེ་ནི་མ་སྟོན་བཞག་ན་འགྲིག་གི་རེད་བ། གཅིག་ཡིན་དེབ་མ་ཡིན། རེད་བ། དེ་ས་སྨྱུག་དེ་ ས་མྱུག་གཅིག་དེ་གཅིག་ཡིན་དེབ་མ་ཡིན་བྱས། དེབ་ཡིན་གཅིག་མ་ཡིན་དེ། དེ་དེབ་གཉིས་དེ་དེབ་གཉིས་འདུག་བ། དེ་གཉིས་དེབ་ཡིན་གཅིག་མ་ཡིན། གཅིག་ཡིན་དེབ་མ་ཡིན་པ་ས་མྱུག་གཅིག་འདུག་བ། མྱུ་གུ་གཅིག་དེབ་ཡིན་གཅིག་མ་ཡིན་དེ་དེབ་གཉིས་འདུག་ཨང་། གཅིག་དང་དེབ་གཉིས་ཀ་ཡིན་པ་འདི་རེད་བ། ད་གཅིག་ཀྱང་མ་ཡིན་དེབ་ཡང་མ་ཡིན་པ་དེ་ག་རེ། མི་གཉིས་བཞག་ན་འགྲིག་གི་རེད་བ། འདུག་བྱས་ཙང་ད་གང་ལྟར་མུ་བཞི་གྲུབ་སྟངས་མཁྱེན་སོང་ཨ། འདི་ཡིན་འདི་མ་ཡིན། འདི་ཡིན་འདི་མ་ཡིན་འདི་ཡིན་འདི་མ་ཡིན་གཉིས་ཀ་ཡིན་གཉིས་ཀ་མ་ཡིན་པ་ཡོད་ན་མུ་བཞི་གྲུབ་པ་རེད། ད་དྲི་བ་ག་འདྲ་བཏང་གི་ཡིན་པ་ཟེར་ན། ཡ། སྔོན་པོ་ཁ་དོག་དང་མུ་གསུམ་གྲུབ་པ་བྱས། སྔོན་པོ་ཁ་དོག་དང་མུ་གསུམ་གྲུབ་ལབ་ན་འདྲ། ཁ་དོག་སྔོན་པོ་དང་མུ་གསུམ་གྲུབ་ལབ་ན་འདྲ། གཅིག་པ་རེད། སྔོན་པོ་ཁ་དོག་དང་མུ་གསུམ་གྲུབ་པ་རེད་པས་ཟེར་ན་རེད་བྱས། ད་སྔོན་པོ་ཆོས་ཅན་ཁ་དོག་དང་མུ་གསུམ་གྲུབ་པར་ཐལ་ཟེར་དུས་འདོད་ཟེར། གྲུབ་པར་ཐལ་འདོད། ཅིའི་ཕྱིར། རྟགས་མ་གྲུབ། ཁྱབ་པ་མ་བྱུང་ཟེར་ཁོ་རང་རིགས་ལམ་གྱི་ཁོ་རང་གི་རིགས་ལམ་ཁོ་རང་གི་སྐད་དོད་རེད། ནམ་རྒྱུན་ང་ཚོས་སྔོན་པོ་ཆོས་ཅན་ཁ་དོག་དང་མུ་གསུམ་གྲུབ་པར་ཐལ་ཟེར་སྔོན་པོ་ཁ་དོག་དང་མུ་གསུམ་གྲུབ་སོང་ངས་ཟེར་གི་བ་ད། ད་འདོད་ཟེར་ཡ་དེ་གྲུབ་སོང་ཟེར་ཁས་ལེན་པ་རེད། ད་སྔོན་པོ་ཆོས་ཅན་ཁ་དོག་དང་མུ་གསུམ་གྲུབ་པར་ཐལ་འདོད་རེད་ད། རེད་བ། སྔོན་པོ་ཁ་དོག་དང་མུ་གསུམ་གྲུབ། ཡང་ག་འདྲ་ལབ་དགོས་རེད། སྔོན་པོ་ཁ་དོག་དང་མུ་གསུམ་གྲུབ། སྔོན་པོ་ཡིན་ན་ཁ་དོག་དང་མུ་གསུམ་གྲུབ་པས་ཁྱབ་པར་ཐལ་ཟེར་ན་ཡང་མ་ཁྱབ་ལབ་དགོས་རེད། སྔོན་པོ་ཁོ་རང་ཁ་དོག་དང་མུ་གསུམ་གྲུབ། སྔོན་པོ་ཡིན་ན་ཁ་དོག་དང་མུ་གསུམ་གྲུབ་པས་ཁྱབ་པ་མེད། རེད་བ། དཔེར་ན་ག་རེ། རས་སྔོན་པོའི་ཁ་དོག་དེ་དང་། གནམ་སྔོན་པོའི་ཁ་དོག་གཉིས་སྔོན་པོ་རེད་དེ་ཁོ་ཁ་དོག་དང་མུ་གསུམ་གྲུབ་མ་རེད། ཁོ་ཁ་དོག་དང་འགལ་བ་ཆགས་འགྲོ་གི་རེད། དེ་ནང་བཞིན་རིགས་པ་དེ་མར་འཁྱེར་ཤོག་རེད་བ། གཅིག་ཁ་དོག་དང་མུ་བཞི་གྲུབ། རེད་བ། གཅིག་ཁ་དོག་དང་མུ་བཞི་གྲུབ། ཡང་གཅིག་ཡིན་ན་ཁ་དོག་དང་མུ་བཞི་གྲུབ་པས་མ་ཁྱབ། མཁྱེན་སོང་ཨ། རིགས་པ་འདི་གཅིག་པ་གཅིག་རྐྱང་རེད། གཅིག་ཁོ་རང་ཁ་དོག་དང་མུ་བཞི་གྲུབ། གང་ཡིན་ཟེར་གཅིག་ཡིན་ཁ་དོག་མ་ཡིན་ཡོད། ཁ་དོག་ཡིན་གཅིག་མ་ཡིན་ཡོད། གཉིས་ཀ་ཡིན་གཉིས་ཀ་མ་ཡིན་པ་ཡོད་རེད་བ། དེ་ཡིན་དུས་གཅིག་ཁ་དོག་དང་མུ་བཞི་གྲུབ། ཨ་ནི་གཅིག་ཡིན་ན་ཁ་དོག་དང་མུ་བཞི་གྲུབ་པས་མ་ཁྱབ། ག་རེ་རེད། མི་གཅིག་ཡོད་ཆོག་གི་རེད་བ། མི་གཅིག་འདི་གཅིག་རེད། ཁ་དོག་དང་མུ་བཞི་མ་གྲུབ་ཟེར་ལབ་དགོས་རེད་བ། ད་འདུག་ལབ་དུས་ཙམ་པ་ལ་ཡ། ཨ་ལེ། ག་ཞུ་གི་རེད། དེ་མཁྱེན་སོང་ཨ། མུ་གསུམ་གྲུབ་སྟངས་དེ་དང་མུ་བཞི་གྲུབ་སྟངས་མཁྱེན་སོང་ཨ། མུ་གསུམ་གྲུབ་ཟེར་ན། འདི་ཡིན་ན་འདི་ཡིན་པས་ཁྱབ། གཅིག་ཡིན་ན་གཅིག་ཡིན་པས་ཁྱབ། གཅིག་ཡིན་ན་གཅིག་ཡིན་པས་མ་ཁྱབ་ན་མུ་གསུམ་རེད། མུ་བཞི་ཟེར་དུས། གཅིག་ཤོས་དེ་ཡིན། གཅིག་ཤོས་དེ་མ་ཡིན་པ་ཡོད། གཅིག་ཤོས་དེ་ཡིན། གཅིག་ཤོས་མ་ཡིན་པ་ཡོད། ཁོ་གཉིས་གཉིས་ཀ་ཡིན་པ་ཡོད། གཉིས་ཀ་མ་ཡིན་པ་ཡོད། འདུག་གྲུབ་དུས་མུ་བཞི་གྲུབ་ཟེར་ལབ་དགོས་རེད། ཨོ་ཡ། ད་ངས་ག་ཆོག་དོ། ད་ཡིན་ངས་མུ་བཞི་དེ་བཞག་སོང་ཨ། གཅིག་དང་ཁ་དོག་ལ་མུ་བཞི་ག་རེ། ངའི་དཔེ་མཚོན་འདི་ཡིན་པའི་སྐད་ཆ་རེད་ད། འདི་མི་གཅིག་འདི་གཅིག་ཡིན་བྱས། ཁ་དོག་མ་ཡིན་བྱས། གཅིག་ཡིན་ཁ་དོག་མ་ཡིན་བྱས། ཁ་དོག་ཡིན་གཅིག་མ་ཡིན་པ་ག་རེ། སྔོན་པོ་དང་དཀར་པོ་དེ་ཁ་དོག་ཡིན་གཅིག་མ་ཡིན། རེད་བ། ད་གཅིག་དང་ཁ་དོག་གཉིས་ཀ་ཡིན་པ་ད་གིན་དེ་སྔོན་པོ་དེ་བཞག་སོང་ཨ། དམར་པོ་བཞག་ན་བཞག་རེད་བ། དེ་དམར་པོ་དེ་ཨ་ནི་ག་རེ། དམར་པོ་དེ་གཅིག་དང་ཁ་དོག་གཉིས་ཀ་རེད། དེ་དམར་པོ་གཅིག་ཡིན་ལབ་ན་འགྲིག་ཡོད་རེད། དམར་པོ་གཅིག་རེད། ཨ་ནི་དམར་པོ་ཁ་དོག་རྐྱང་རེད། ཁ་དོག་དང་གཅིག་གཉིས་ཀ་ཡིན་མཁན་དེ་དམར་པོ་འདུག་བ། ད་ཁ་དོག་རྐྱང་མ་ཡིན་གཅིག་རྐྱང་མ་ཡིན་པ་དེ་ག་རེ་རེད་ད། ལས་སླ་པོ་རེད་བ། མི་གཉིས་ཁྱེར་ཡོང་ཤག་འགྲིག་གི་རེད་བ། བྱས་ཙང་། ག་རེ་རེད། ཁ་དོག་དང་གཅིག་ལ་ཡ། མུ་བཞི་གྲུབ། ད་ཁ་དོག་དང་མུ་གསུམ་གྲུབ་མཁན་ཡོད་རེད་པས་ཟེར་ན་ཡོད་རེད་ད། ཁ་དོག་དང་མུ་བཞི་གྲུབ་མཁན་ཡོད་རེད་པས་ཟེར་ན་ཡོད་རེད། རེད་བ། ད་དོན་གཅིག་ཟེར་དེ། དེ་དོན་གཅིག་ཟེར་དེ། ཨ་ནི། འདི་རེད། ཡིན་ཁྱབ་མཉམ་ཡིན་དགོས་རེད། འདི་ཡིན་ན་འདི་ཡིན་དགོས་རེད། འདི་ཡིན་ན་འདི་ཡིན་དགོས་ཀྱི་འདུག་ན། ཨ་ནི་མུ་བཞི་རེད། མུ་ཁ་ཚ། དོན་གཅིག་འདི་ཡིན་ན་འདི་ཡིན་པས་ཁྱབ། འདི་ཡིན་ན་འདི་ཡིན་པས་ཁྱབ་ཀྱི་འདུག་ན། ཁོ་གཉིས་གཉིས་ཀ་ཕན་ཚུན་ཡིན་ཁྱབ་མཉམ་རེད་འདུག་ན། ཨ་ནི་དོན་གཅིག་གྲུབ་འགྲོ་གི་རེད། ཨ་ལས་ངས་དཔེ་མཚོན་འདྲ་པོ་ལས་སླ་པོ་ཞུས་པ་ཡིན་ན། རེད་བ། ལས་སླ་པོ་འདྲ་པོ་ཞུས་པ་ཡིན་ན། སྲོང་བཙན། ང་ཚོའི་བོད་ཀྱི་ཆོས་རྒྱལ་སྲོང་བཙན་སྒམ་པོ་དང་། ད་ལོ་རྒྱུས་ལ་ཡང་སྦྱར་བཞག་འགྲིག་གི་རེད་བ། བོད་ཀྱི་རྒྱལ་ཐོག་33པ། བོད་ཀྱི་རྒྱལ་ཐོག་33པ་ཡིན་ན། ཆོས་རྒྱལ་སྲོང་བཙན་སྒམ་པོ་ཡིན་པས་ཁྱབ། ཆོས་རྒྱལ་སྲོང་བཙན་སྒམ་པོ་ཡིན་ན་བོད་ཀྱི་རྒྱལ་ཐོག་33པ་ཡིན་པས་ཁྱབ་ཟེར་ཡ་འདྲ་པོ་བྱས་པ་ཡིན་ན། ཁོ་གཉིས་དོན་གཅིག་རེད་འདུག་བ། ད་ད་ལྟ་ཁ་དོག་ལ་སྦྱར་ན་ལྡོག་ཏུ་རུང་བ་དེ་རེད་ད། ཁ་དོག་དང་དོན་གཅིག་ཡིན་པ་དེ་ག་རེ། ལྡོག་ཏུ་རུང་བ། ལྡོག་ཏུ་རུང་བ་དེ་ཁ་དོག་གི་མཚན་ཉིད་རེད་བ། ཁོ་ཁ་དོག་གི་མཚན་ཉིད་ཡིན་དུས་ཁོའི་མཚན་ཉིད་ཡིན་དུས་ག་དུས་ཡིན་ནའི་ཁོ་དང་འདི་ཆགས་འགྲོ་གི་རེད། དོན་གཅིག་ཆགས་འགྲོ་གི་རེད་བ། ད་ལྡོག་ཏུ་རུང་བ་དེ་ག་རེ། ཁ་དོག་དང་དོན་གཅིག་རེད། ཁ་དོག་ཡིན་ན་ལྡོག་ཏུ་རུང་བ་ཡིན་པས་ཁྱབ་འགྲོ་གི་ཡོད་རེད། ལྡོག་ཏུ་རུང་བ་ཡིན་ན་ཁ་དོག་ཡིན་པས་ཁྱབ་འགྲོ་གི་ཡོད་རེད། འདི་ཡིན་ན་འདི་ཡིན་པས་ཁྱབ། འདི་ཡིན་ན་འདི་ཡིན་པས་ཁྱབ་ཀྱི་འདུག་ན། ཁོ་གཉིས་ཕན་ཚུན་ཡིན་ཁྱབ་མཉམ་རེད་འདུག་ན་དོན་གཅིག་རེད། མཁྱེན་གྱི་འདུག་ག་ད། ཡང་རིགས་པ་ད་གིན་རིགས་པ་དེ་གཅིག་པ་རེད་ད། སྔོན་པོ་ཁ་དོག་དང་མུ་གསུམ་གྲུབ། སྔོན་པོ་ཡིན་ན་ཁ་དོག་དང་མུ་གསུམ་གྲུབ་པས་མ་ཁྱབ། གཅིག་ཁ་དོག་དང་མུ་བཞི་གྲུབ། གཅིག་ཡིན་ན་ཁ་དོག་དང་མུ་བཞི་གྲུབ་པས་མ་ཁྱབ། ད། ལྡོག་ཏུ་རུང་བ་ཁ་དོག་དང་དོན་གཅིག་ཡིན། ལྡོག་ཏུ་རུང་བ་ཡིན་ན་ཁ་དོག་དང་དོན་གཅིག་ཡིན་པས་ཁྱབ་མ་རེད་བ། ཡང་རིགས་པ་དེ་གཅིག་པ་གཅིག་རྐྱང་རེད། ད་འགལ་བ། ད་ཁ་དོག་དང་མུ་གསུམ་གྲུབ་མཁན་འདུག་མུ་བཞི་ཡིན་པ་འདུག་དོན་གཅིག་ཡིན་པ་འདུག་འགལ་བ། ད་འགལ་བ་ཟེར་ན་ག་རེ་རེད་པས་ཟེར་ན། རེད་བ། འདི་ཡིན་ན་འདི་མ་ཡིན་དགོས་རེད། འདི་ཡིན་ན་འདི་མ་ཡིན་དགོས་རེད། རེད་བ། ད་ག་འདྲ་འདི་མུ་གསུམ་མུ་དོན་གཅིག་ཞེས་པ་དེ་ཆོས་གཉིས་ཀྱི་བར་དུ་ལ་ཡང་ཁྱད་པར་ཕྱེ་དགོས་རེད་བ། དེབ་དང་སྨྱུ་གུ་ཡིན་པ་ཆ་ཞོག་སྨྱུ་གུ་ཡིན་ན་དེབ་མ་ཡིན་དགོས་རེད། དེབ་ཡིན་ན་སྨྱུ་གུ་མ་ཡིན་དགོས་རེད། ཨ་ནི་ག་རེ། འགལ་བ་རེད་བ། དེབ་ཡིན་ན་སྨྱུ་གུ་མ་ཡིན་པས་ཁྱབ་རེད། སྨྱུ་གུ་ཡིན་ན་དེབ་མ་ཡིན་པས་ཁྱབ་རེད། འདུག་སེ་ཁྱབ་ཀྱི་འདུག་ན་འགལ་བ་རེད། ད་ག་འདྲ་འདུག་འགལ་བ་ག་རེ་རེད་པས་ཟེར་ན། ཁོ་གཉིས་གཉིས་ཀ་ཡིན་པ་ཅིག་སྟོན་ཡ་མེད་ན། འགལ་བ་རེད། དེབ་དང་སྨྱུ་གུ་གཉིས་ཀ་ཡིན་པ་ཡོད་རེད། ཡོད་མ་རེད་བ། དཔེར་ན། སྔོན་པོ་དང་དཀར་པོ་ག་རེ། འགལ་བ་རེད། རེད་བ། ད་ཁོ་གཉིས་གཉིས་ཀ་ཡིན་པ་ཡོད་མ་རེད་བ། ད་ང་ཚོ་ཁ་དོག་དང་འགལ་བ་ཡིན་པ་ཡོད་རེད་པས། ད་ལྟ་ང་ཚོ་དེ་ཁ་དོག་ལ་སྦྱར་རེད་བ། ཁ་དོག་དང་འགལ་བ་ཡིན་པ་ཡོད་རེད་པས་ཟེར་ན་ཡོད་རེད། ཁ་དོག་དང་འགལ་བ་དེ་ག་རེ་རེད་པས་ཟེར་ན། ཁ་དོག་དང་འགལ་བ་དེ་ག་རེ་བཞག་གི་ཡིན་པ་ལབ་པ་ཡིན་ན་རེད་ད། འོ་ཡ། འདི་བཞག་བྱས་ན། རླུང་བཞག་ན། ར། རླུང་དེ་ག་རེ་ཡིན་ས། རླུང་དེ་ཁ་དོག་དང་ག་རེ། རླུང་ཡིན་མཁན། ཁ་དོག་ཡིན་མཁན་ཡོད་ན། ཡོད་མ་རེད་བ། རླུང་ཡིན་མཁན་ཁ་དོག་ཡིན་མཁན། རླུང་གཅིག་བྱས་ན་ཡང་དེང་སང་ཚན་རིག་གི་སྐད་ཆ་དེ་འདྲ་བཤད་ན་གཅིག་བྱས་ན་ཡོད་པ་ཆ་ཞོག་རེད་བ། ད་འོ་ན་འདི་ཆ་ཞོག་ཡ། ཡ་དྲི་མ། དྲི། ར། ད་དྲི་མ་སྣ་ཁུང་སྣོམ་དགོས་རེད་བ། ཁ་དོག་མིག་ཤེས་མཐོང་དགོས་རེད་བ། ཨ་ནི་ཡོང་ཡ་ཡོད་མ་རེད། བྱས་ཙང་། ཁ་དོག་ཡིན་ན། དྲི་མ་ཡིན་པས་ཁྱབ་རེད། དྲི་ཡིན་ན། ཁ་དོག་མ་ཡིན་པས་ཁྱབ་རེད། ར། བྱས་ཙང་། ཁ་དོག་དང་འགལ་བ་ཡིན་མཁན་འདུག་བ། དྲི་མ་ཡིན་མཁན། ཁ་དོག་ཡིན་མཁན་ཅིག་ཡོད་མ་རེད། ད་ལྟ་དེ་ངས་ཁ་དོག་དང་སྦྱར་བའི་སྐད་ཆ་རེད། ད་ཁ་དོག་དང་འགལ་བ་གཅིག་གི་སྒང་ལ་སྦྱར་ནས་ལབ་དགོས་རེད་བ། བྱས་ཙང་། ཁ་དོག་དང་འགལ་བ་ཡིན་པ་ཡོད་རེད་པས་ཟེར་ན་ཡོད་རེད། རླུང་དང་དྲི་ལ་སོགས་པ་དེ་ཚོ། ཨ་ནི་དེ། དེ་བཞག་ན་འགྲིག་གི་རེད་བ། ཁ་དོག་དང་འགལ་བ་ཡིན་པ། ཨམ་ཅོག་ཉན་ཡས་ཀྱི་སྒྲ་དེ་ག་རེ། རེད་བ། སྒྲ་དེ་ཁ་དོག་དང་འགལ་བ་རེད་བ། ཁ་དོག་ཡིན་མཁན་སྒྲ་ཡིན་མཁན་ཡོད་མ་རེད། ཁ་དོག་ཡིན་ན་མིག་གིས་མཐོང་དགོས་རེད། སྒྲ་ཡིན་ན་རྣ་ཤེས་ཀྱིས་ཐོས་དགོས་རེད་བ། བྱས་ཙང་། ཁ་དོག་དང་སྒྲ་གཉིས་ཀ་ཡིན་པ་མི་འདུག་བ། དེ་ནང་བཞིན་ཁ་དོག་དང་དྲི་མ་གཉིས་ཀ་ཡིན་མཁན་མི་འདུག་བ། ཁ་དོག་དང་རླུང་གཉིས་ཀ་ཡིན་པ་མི་འདུག་བ། བྱས་ཙང་ག་རེ། ད་ཁོ་ཁ་དོག་དང་འགལ་བ་རེད། ད། འདུག་སེ་ལབ་དུས། ད་ཡང་བསྐྱར་དེ་གཅིག་ཞུ་གི་ད། ཨ་ཡེ་ད་གིན་ངས་དེ་མར་ཧོབ་ཞུས་ཚར་སོང་ཨ། དེ་གི་དེ་འདུག་བཞག་དེ་འདུག་བྱས་རེད་བ། ད་གིན་ང་ཚོ། ཡ། ཁ་དོག་དང་སྦྱར་ད། ཁ་དོག་དང་སྦྱར་བྱས། ད། མུ་གསུམ་ཡིན་ན་ག་རེ། མུ་གསུམ་ཡིན་ན། དེ་ཡིན་ན་གཅིག་ཡིན་ད་ཡིན་ན་གཅིག་དེ་ཡིན་པས་ཁྱབ། གཅིག་དེ་ཡིན་ན་གཅིག་དེ་ཡིན་པས་མ་ཁྱབ་ན་མུ་གསུམ་རེད་བྱས། པ་མུ་གསུམ་ཞེས་པའི་མུ་ཞེས་པའི་དོན་དག་དེ་ག་རེ་རེད་ཟེར་ན། ཁོའི་ཆ་དེ་འདྲས་ཤིག་ཐོན་ཡོང་གི་རེད། འདི་ཡིན་ལ་འདི་མ་ཡིན་པའི་ཆ་གཅིག་མུ་གཅིག་ལབ་པ་རེད། ར། ཟུར་གཅིག་ཐོན་གྱི་ཡོད་རེད་ད། ཨ་ནི་འདི་ཡིན་ལ་འདི་མ་ཡིན་པའི་ཟུར་གཅིག་ཐོན། ཨ་ནི་གཉིས་ཀ་ཡིན་པའི་ཆ་འདྲ་པོ་གཅིག་ཐོན། ཨ་ནི་གཉིས་ཀ་མ་ཡིན་པ་གཅིག་ཐོན་ཡོང་གི་ཡོད་རེད་བ། བྱས་ཙང་མུ་ཟེར་ན་འདི་རེད། བྱས་ཙང་། ད་སྔོན་པོ་དང་ཁ་དོག་ལ་ཡ། མུ་བཞི་གྲུབ་ཤེས་མ་སོང་། སྔོན་པོ་དང་ཁ་དོག་ལ་མུ་བཞི་གྲུབ་ཤེས་མ་སོང་། རྒྱུ་མཚན་ག་རེ་རེད་ཟེར་ན། མུ་བཞི་གྲུབ་ན་འདི་ཡིན་འདི་མ་ཡིན། འདི་ཡིན་འདི་མ་ཡིན། གཉིས་ཀ་ཡིན་གཉིས་ཀ་མ་ཡིན་པ་དགོས་རེད་པ། ད་ག་རེ། སྔོན་པོ་ཡིན་ཁ་དོག་མ་ཡིན་པ་ཡོད་རེད། འདི་ཡོད་མ་རེད་པ། ཨ་ནི་མུ་བཞི་གྲུབ་ཤེས་མ་སོང་ཨ། རེད་པ། ད་གཅིག་དང་ཁ་དོག་ལ་ད་གིན་ངས་མུ་བཞི་གྲུབ་ཟེར་ལབ་པ་རེད། འདི་སྔོན་པོ་དང་ཁ་དོག་ལ་ག་རེ། མུ་གསུམ་རེད་ད། ཁ་དོག་དང་མུ་གསུམ་གྲུབ་མཁན་དང་པོ་བཞག་ཡིན་པ། ད་གཅིག་དང་ཁ་དོག་ལ་མུ་བཞི་ག་ཅན་གྲུབ་མ་ཤེས་རེད། མ་མུ་བཞི་མ་རེད་ད། མུ་གསུམ་ག་ཅན་གྲུབ་མ་ཤེས་རེད། མུ་གསུམ་གྲུབ་ན་མུ་བཞི་གྲུབ་ཀྱི་མ་རེད། མུ་བཞི་གྲུབ་ན་མུ་གསུམ་གྲུབ་ཀྱི་མ་རེད། རེད་པ། འདི་སློབ་ཚན་ག་རེ་མ་གོ་ག་རེ་སྦྱངས་པ་ཡིན་ན། སྐད་ཡིག་སྦྱངས་པ་ཡིན་ན་རེད། ཨང་རྩིས་སློབ་ཚན་སྦྱངས་པ་ཡིན་ན་རེད། ཚན་རིག་སློབ་ཚན་སྦྱངས་པ་ཡིན་ན་རེད། ག་རེ་སྦྱངས་པ་ཡིན་ན་རེད། ཁོ་ལྡེ་མིག་འདྲ་པོ་ཅིག་རེད་པ། ཁོ་རིག་པ་འདི་འཁྱེར་འགྲོ་ཡ་རེད། དངོས་པོ་གཉིས་ཀྱི་བར་ལ་ཁྱད་པར་ཕྱེ་ཡ་རེད་པ། གང་ལྟར་ག་རེ་མ་གོ་ག་རེ་ཡིན་ནའི། སློབ་ཚན་ག་རེ་མ་གོ་ག་རེ་སྦྱངས་པ་ཡིན་ནའི། དངོས་པོ་དེ་ལ་ཡ་འགྲེལ་བཤད་ཅིག་བརྒྱབ། ཨ་ནི་ཁྱད་པར་སླེབས་སོང་ན། འདི་དང་འདི་ལ་ཁྱད་པར་ག་རེ་ཡོད་རེད་ཟེར་གྱི་རེད་པ། ད་ཁྱད་པར་མུ་གསུམ་མུ་བཞི་སྒང་ལ་ཡ་ཁྱད་པར་ཐོན་ཡ་གང་ཡང་ཡོད་མ་རེད། འདི་གི་དེ་གསལ་པོ་ཤེས་པ་ཡིན་ན། ཆོས་དེ་དང་དེའི་གཉིས་བར་ཁྱད་པར་གསལ་པོ་ཞེ་དྲག་ཤེས་འགྲོ་གི་རེད། བྱས་དེ་ཡིན་དུས། ཡ། གཅིག་དང་ཁ་དོག་ལ་ཡ། མུ་གསུམ་ག་ཅན་མ་གྲུབ་པ་རེད། དེའི་གཟིགས་གནང་དང་། དེའི་མུ་གསུམ་ག་ཅན་གྲུབ་རེད། དེ་ལ་ཡ། སྔོན་པོ་དེ་ཡིན་ན་ཁ་དོག་དེ་ཡིན་པས་ཁྱབ་འགྲོ་གི་འདུག་བ། སྔོན་པོ་ཡིན་ཁ་དོག་མ་ཡིན་པའི་ཆ་གཅིག་རྙེད་ཀྱི་མ་རེད། ད་དེ་ལ་ཡ་གཟིགས་དང་། གཅིག་ཡིན་ན་ཁ་དོག་ཡིན་པས་ཁྱབ་ཀྱི་རེད་པས། གཅིག་ཡིན་ན་ཁ་དོག་ཡིན་དགོས་རེད་པས། ཡིན་དགོས་མ་རེད་བ། འོ་ན་ཁ་དོག་ཡིན་ན་གཅིག་ཡིན་དགོས་རེད་པས། ཡིན་དགོས་མ་རེད་བ། བྱས་ཙང་འདིའི་གནས་སྟངས་དེ་བསྡད་མི་འདུག་བ། དེ་ལ་གཅིག་ཡིན་ན་གཅིག་ཡིན་པས་ཁྱབ་པའི་སྐད་ཆ་ཞིག་འདུག་བ། དེ་ལ་ཡང་འདི་ཡིན་ན་འདི་ཡིན་པས་ཁྱབ་ཀྱི་མ་རེད། འདི་ཡིན་ན་འདི་ཡིན་པས་ཁྱབ་ཀྱི་མ་རེད། ཨ་ནི་ག་རེ། ད་མུ་གསུམ་གྲུབ་ཤེས་མ་སོང་བ། ད་འོ་ན་འདི་གཅིག་དང་ཁ་དོག་འདི་ལ་འགལ་བ་གྲུབ་ཀྱི་རེད་པས་ཟེར་ན། འགལ་བ་གྲུབ་ཤེས་ཀྱི་མ་རེད། འགལ་བ་གྲུབ་ན་ག་འདྲ་ཡོང་གི་རེད། འགལ་བ་གྲུབ་ན་ད་གི་དེ། ར། འགལ་བ་གྲུབ་པའི་གི་གནས་སྟངས་དེ་གི་སྒང་ལ་ཡོད་མ་རེད་དེ་ཟེར་ཡ། ཡ། དཔེར་ན་འདི་ད་ལྟ་ང་ཚོ་ཁ་དོག་ལ་སྦྱར་ལབ་དགོས་ར། འདི་ཁ་དོག་རེད་བ། དེ་ལ་ཡ། དེ་ཡིན་པ་ཆ་ཞོག་སྒྲ། སྒྲ་རེད་བ། དེ་ཟེར་ཡ། ཁ་དོག་ཡིན་ན་སྒྲ་མ་ཡིན་པས་ཁྱབ་རེད། སྒྲ་ཡིན་ན་ཁ་དོག་མ་ཡིན་པས་ཁྱབ་རེད། དེ་ལ་ཡ་གནས་སྟངས་ག་འདྲ་འདུག་འདི་ཡིན་ན་འདི་མ་ཡིན་པས་ཁྱབ། འདི་ཡིན་ན་འདི་མ་ཡིན་པས་ཁྱབ་པ་དེ་འདུག་བ། དེ་ལ་འདི་ཡོད་རེད། གཅིག་དང་ཁ་དོག་ལ་ཡ། གཅིག་ཡིན་ན་ཁ་དོག་མ་ཡིན་པས་ཁྱབ་པ་དེ་ཡོད་རེད། ཡོད་མ་རེད་བ། མ་ཡིན་པས་ཁྱབ་མ་རེད་བ། ཁ་དོག་ཡིན་ན་གཅིག་མ་ཡིན་པས་ཁྱབ་ཀྱི་རེད་པས། ཁྱབ་ཀྱི་མ་རེད་བ། བྱས་ཙང་འོ་ན། དེ་མ་ཡིན་པས་མ་ཁྱབ། ད་ག་རེ་རེད། ར། འདི་ཡིན་འདི་མ་ཡིན། འདི་ཡིན་འདི་མ་ཡིན། ཡོད་རེད་བ། བྱས་ཙང་། གཅིག་ཡིན་ཁ་དོག་མ་ཡིན་པ་ཅིག་ཡོད་རེད། ཁ་དོག་ཡིན་ལ་གཅིག་མ་ཡིན་པ་ཅིག་ཡོད་རེད། ར། ད་གནས་སྟངས་གཅིག་ག་རེ་རེད་ཟེར་ན། ཁོ་གཉིས་གཉིས་ཀ་ཡིན་མཁན་ཅིག་ཡོད་རེད་དེ་ནང་ལ་ཡ། ཁོ་གཉིས་གཉིས་ཀ་ཡིན་པ་ཅིག་ཡོད་པ་སོང་ཙང་། ཨ་ནི་འདི་ཡིན་འདི་མ་ཡིན། འདི་ཡིན་འདི་མ་ཡིན། གཉིས་ཀ་ཡིན་པ་ཡོད། གཉིས་ཀ་མ་ཡིན་པ་ཡོད་རེད་བ། དེ་ལ་ཡ། འདི་ཡིན་འདི་མ་ཡིན་ད་ཡོད་རེད། འདི་ཡིན་འདི་མ་ཡིན་ད་ཡོད་རེད། ཁ་དོག་ཡིན་སྒྲ་མ་ཡིན་པ་ད་ཡོད་རེད་བ། སྔོན་པོ་རེད་བ། སྒྲ་ཡིན་ཁ་དོག་མ་ཡིན་པ་ད་ཡོད་རེད། མིའི་སྐད་དེ་རེད་བ། ཡིན་ནའི་ལས་གནས་སྟངས་ག་རེ་ཚང་མ་སོང་། ཁོ་གཉིས་གཉིས་ཀ་ཡིན་པ་དེ་རྙེད་ཀྱི་རེད་པས། དེ་རྙེད་ཀྱི་མ་རེད་བ། དེ་ལ་ཡ་ཁྱད་ཆོས་ག་རེ་འདུག་གཅིག་དང་ཁ་དོག་ལ་ཡ། གཅིག་ཡིན་ཁ་དོག་མ་ཡིན་པ་ཡོད། ཁ་དོག་ཡིན་གཅིག་མ་ཡིན་པ་ཡོད་རེད། ཡིན་ནའི་ལས་ཁོ་གཉིས་གཉིས་ཀ་ཡིན་པ་དེ་ཡོད་རེད། ཁོ་གཉིས་གཉིས་ཀ་ཡིན་པ་དེ་ག་རེ། གཅིག་དང་ཁ་དོག་གཉིས་ཀ་ཡིན་པ་དེ་ག་རེ་བྲིས། དེ་དམར་པོ་ཡོད་རེད་བ། རེད་བ། རེད་འདུག་བ། དམར་པོ་དེ་ག་རེ། ཁ་དོག་རེད། གཅིག་རེད། དམར་པོ་ཁ་དོག་རེད་པས། རེད་བ། དམར་པོ་གཅིག་རེད་པས། རེད་བ། གཅིག་ཡིན་ཟེར་དུས་ཙམ་པ་ཡང་འདི་འདྲ་རེད་ད། རིགས་ལམ་ནང་ལོགས་ལ་ཡ། ཡོད་ཕྱིན་ཆད་ཡང་ན་གཅིག་རེད། ཡང་ན་ཐ་དད་རེད། དེ་གཉིས་མ་ཞིག་འགྲོ་ས་ཡོད་མ་རེད། རེད་བ། ཡོད་ཕྱིན་ཆད་རེད། ཡོད་ཕྱིན་ཆད་ཡང་ན་གཅིག་ཡིན་དགོས་རེད། ཡང་ན་ཐ་དད་ཡིན་དགོས་རེད། དེ་མ་གཏོགས་འགྲོ་ས་ཁོ་ར་ཡོད་མ་རེད། བྱས་ཙང་དམར་པོ་ཡོད་ནི་ཡོད་རེད་བ། རེད་བ། དམར་པོ་ཐ་དད་རེད་པས་ཟེར་ན་མ་རེད། གཅིག་རེད་བ། ཡང་རིགས་པ་ཡོད་རེད་ད། དམར་པོ་ཁ་དོག་དང་ཐ་དད་རེད་པས་ཟེར་ན་རེད། དམར་པོ་དཀར་པོ་དང་ཐ་དད་རེད་པས་ཟེར་ན་རེད། དམར་པོ་སྔོན་པོ་དང་ཐ་དད་རེད་པས་ཟེར་ན་རེད། སྔོན་པོ་དང་ཐ་དད་ཡིན་ཀྱང་ཐ་དད་མ་རེད་བ། བྱས་ཙང་། དེ། ཁ་དོག་ཡིན་གཅིག་ཡིན་པ་འདུག་བ། དམར་པོ་དེ་རེད་བ། ཁོ་གཉིས་འགལ་བ་དང་མུ་བཞི་གཉིས་ལས་བེད་ཁ་ཁ་ཆགས་སོང་། དེ་འགལ་བ་ཡིན་ན་འདི་ཡིན་འདི་མ་ཡིན་འདི་ཡིན་འདི་མ་ཡིན་འདིའི་གནས་སྟངས་འདི་ལྟ་དེ་ཡོད་རེད། འདི་ཡིན་གཅིག་ཡིན་ཁ་དོག་མ་ཡིན་ཁ་དོག་ཡིན་གཅིག་མ་ཡིན་པ་དེ་དེ་ལྟ་ཡོད་རེད། ཡོད་རེད་དེ། དེའི་གི་ཁྱད་ཆོས་དེ་དེ་ཡོད་མ་རེད། དེ་ག་ཟེར་ན་འདི་ཡིན་ན་འདི་མ་ཡིན་དགོས་རེད། སྒྲ་ཡིན་ན་ཁ་དོག་མ་ཡིན་དགོས་རེད། ཁ་དོག་ཡིན་ན་སྒྲ་མ་ཡིན་དགོས་རེད་བ། དེ་ལ་ཡང་གཅིག་ཡིན་ན་ཁ་དོག་མ་ཡིན་དགོས་རེད་པས། དགོས་མ་རེད་བ། ཁ་དོག་ཡིན་ན་གཅིག་མ་ཡིན་པས་ཁྱབ་དགོས་རེད་པས། ཁྱབ་མ་རེད་བ། ཁོ་གཉིས་གནས་སྟངས་རྩ་བ་ཉིད་འདྲ་མ་སོང་བ་ཡི་གེ། ད་ག་རེ། འོ་ཡ། མུ་བཞི་ཟེར་དུས་ད་མཁྱེན་སོང་ང་། འདི་ཡིན་འདི་མ་ཡིན་མུ་གཅིག། འདི་ཡིན་འདི་མ་ཡིན་པའི་མུ་གཅིག། ཁོ་གཉིས་གཉིས་ཀ་ཡིན་པའི་མུ་གཅིག། གཉིས་ཀ་མ་ཡིན་པའི་མུ་གཅིག། མུ་བཞི་སླེབས་སོང་ང་། འོ་ཡ། ད་དོན་གཅིག་ལབ་དུས། འདི་ཡིན་ན་འདི་ཡིན་དགོས། འདི་ཡིན་ན་འདི་ཡིན་དགོས་ཀྱི་འདུག་ན། ཨ་ནི་ག་རེ། དོན་གཅིག་རེད། རེད་བ། ད་གིན་ངས་སྲོང་བཙན་སྒམ་པོ་ལ་སྦྱར་བ་རེད་བ། ད་ད་ལྟ་དེ་ཁ་དོག་ལ་སྦྱར་དུས་ལྡོག་ཏུ་རུང་བ་དེ་རེད། ལྡོག་ཏུ་རུང་བ་ཡིན་ན་ཁ་དོག་ཡིན་དགོས་རེད། ཁ་དོག་ཡིན་ན་ལྡོག་ཏུ་རུང་བ་ཡིན་དགོས་རེད། མི་ཡིན་ན་སྨྲ་ཤེས་དོན་གོ་བ་ཡིན་དགོས་རེད། ར། སྨྲ་ཤེས་དོན་གོ་བ་ཡིན་ན་མི་ཡིན་དགོས་རེད་ལབ་པ་ཡིན་ན་ཁོ་གཉིས་དོན་གཅིག་ཆགས་སོང་ཨ། ད་འགལ་བ། འགལ་བ་ལབ་དུས་ད་སྟབས་བདེ་པོ་ལབ་བཤད་ན། ད་ཁ་དོག་ལ་སྦྱར་བ་རེད་བ། ཁོ་གཉིས་གཉིས་ཀ་ཡིན་ངེས་བརྗོད་རེད། ཁ་དོག་ཀྱང་ཡིན། སྒྲ་ཡང་ཡིན་བསྡད་པ་ཁོ་གཉིས་གཉིས་ཀ་ཡིན་པ་བཞག་ཡོད་རེད། བཞག་ཡོད་མ་རེད་བ། ག་རེ་ཟེར་ན། ཁ་དོག་ཡིན་ན་སྒྲ་མ་ཡིན་དགོས་རེད། སྒྲ་ཡིན་ན་ཁ་དོག་མ་ཡིན་དགོས་རེད། དེ་ལྟ་ན་ག་རེ་ད། འགལ་བ་རེད། ད། ག་འདྲས། མུ་གསུམ་གྲུབ་རྟགས་མཁྱེན་སོང་ང་། ག་རེ་དང་ག་རེ་ལ་ཡིན་པ་ཡིན་ནའི་རེད་མུ་གསུམ། དངོས་པོ་གཉིས་ཀྱི་བར་ལ་ཡང་ན་མུ་གསུམ་རེད། ཡང་ན་མུ་བཞི། ཡང་ན་དོན་གཅིག། ཡང་ན་འགལ་བ་རེད། འདི་བཞི། འདི་བཞི་པོ་གང་རུང་གཅིག་གྲུབ་ཐག་ཆོད་གྲུབ་དགོས་རེད། དེ་མ་གཏོགས་འགྲོ་ས་ཡོད་མ་རེད་བ། དཔེར་ན་ག་རེ་དང་ག་རེ་ལ་བཞག། ད། དེབ་དང་སྨྱུ་གུ་འདྲ་པོ་བྱས་ན། ག་རེ་རེད། དེབ་དང་སྨྱུ་གུ་འདྲ་པོ་བྱས་ན། འདི་དེབ་ཡིན་པའི་སྐད་ཆ་ཡིན་ད། དེབ་དང་སྨྱུ་གུ་ལ་ཁྱད་པར་ག་རེ་ཡོད་རེད་བ། དེབ་དང་སྨྱུ་གུ་ལ་ཡིན་ན། དེབ་ཡིན་ན་སྨྱུ་གུ་མ་ཡིན་པས་ཁྱབ་འགྲོ་གི་རེད་བ། སྨྱུ་གུ་ཡིན་ན་དེབ་མ་ཡིན་པས་ཁྱབ་འགྲོ་གི་རེད། བྱས་ཙང་ག་རེ་ཆགས་སོང་། འགལ་བ་རེད་འདུག་ག། རེད་བ། ད་འོ་ན་དེབ་དང་ཤོག་བུ་ལ་ཁྱད་པར་ག་རེ་ཡོད་རེད། ཡ། དེབ་དང་ཤོག་བུ་ལ་ཁྱད་པར་ག་རེ་ཆགས་ས་རེད། ང་ཚོས་ཅིག་བརྩིས་པ་ཡིན་ན། རེད་བ། དེབ་རེད་བ། ཤོག་བུ། ཁྱད་པར་ག་རེ་ཆགས་ས་རེད། ལྟ་ཡ་རེད་ལམ་སང་། དེབ་ཡིན་ན་ཤོག་གུ་ཡིན་དགོས་རེད་པས། ཁྱབ་ཀྱི་རེད་ཁྱབ་མ་རེད། དེབ་ཡིན་མཁན་ཤོག་གུ་མ་ཡིན་མཁན་དེ་འདྲ་ཡོད་རེད། ད་དེང་སང་དུས་ཚོད་ལ་ཡ། དེབ་ཡིན་ན་ཤོག་གུ་ཡིན་པས་ཁྱབ་འགྲོ་གི་རེད་བ། ད་ཁྱབ་ཟེར་ན་ཡང་ད་ལྟ་དེ་གཅིག་བྱས་ན་དཀའ་ལས་ཁག་པོ་ཡོད་འགྲོ། རེད་བ། ཨ་ལས་ང་ཚོས་དེབ་ཡིན་ན་ཤོག་གུ་ཡིན་པ་གཞི་བཞག་བྱས་ནས་རྟགས་གསལ་ཡིན་པ་ཆ་ཞོག། དེབ་ཡིན་ན་ཤོག་གུ་ཡིན་དགོས་རེད། ཨ་ནི་ཤོག་གུ་ཡིན་ན་དེབ་ཡིན་དགོས་རེད་པས་ཟེར་ན། དེབ་ཡིན་དགོས་མ་རེད་བ། རེད་བ། ཨ་ནི་མང་པོ་ཞེ་པོ་ཅིག་ཡོད་རེད་བ། བྱས་ཙང་། ད་འདི་ཡིན་ན་འདི་ཡིན་དགོས་རེད། འདི་ཡིན་ན་འདི་ཡིན་དགོས་མ་རེད་ཟེར་དུས་ད་ཁོ་གཉིས་ག་རེ་ཆགས་པ་རེད། ཁོ་གཉིས་མུ་གསུམ་གྲུབ་ཕྱིན་སོང་ཨ། གཉིས་ཀ་ཡིན་པའི་མུ་གཅིག་ཡོད་རེད་པས། ཡོད་རེད། དེབ་དང་ཤོག་གུ་གཉིས་ཀ་ཡིན་པའི་མུ་གཅིག་ཡོད་རེད། ཡོད་རེད། ཁྱེད་རང་གི་བྲིས་དེབ་དེ་རེད་བ། ཤོག་བུ་ཡིན་དེབ་མ་ཡིན་པའི། གཅིག་ཡིན་གཅིག་མ་ཡིན་པའི་མུ་དེ་ཡོད་རེད། ཡོད་རེད། རེད་བ། ལག་པ་ཕྱིས་ཡག་གི་ཤོག་བུ་དེ་ཚོ་ག་རེ་ཤོག་བུ་རེད་དེབ་མ་ཡིན། ད་ག་རེ་ཡིན་ན་གང་ལ་གང་གིས་ཁྱབ་པའི་མུ་ག་རེ། དེབ་ཡིན་ན་ཤོག་བུ་ཡིན་པས་ཁྱབ་རེད་ཟེར། ཨ་ནི། ཁོ་གཉིས་བར་དུ་ལ་ཡ། དེ་གྲུབ་ཕྱིན་པ་རེད། མུ་གསུམ་གྲུབ་ཕྱིན་པ་རེད། མཁྱེན་སོང་ཨ།